ད་དེའི་ཟམ་སྲུང་འདུག་ས་བོ་དེའི་ཁང་ལ་དེའི་སྒོ་ད་མ་ར་ཅིག་ཞི་མོ་རེ་བ་དང་ནི་ད་སྒོ་ནས་ཅིག་ལུས་ནི་ད་དེ་རིགས་ནི་ཡང་ཅིག་ཡ་ར་ནང་སོ་འཛིན་འཇོག་ནི་དེ་རིགས་ཡི་གེ་ད་ཙི་ད་ཁུར་གི་དགའ་རོགས་གི་ཞི་མོ་དེ་ཡིན་མིན་ས་བོ་ཟི་ཧུ་གི་ཅིག་ག་མི་རིག་ནི་དེ་མི་ཟི་ཡིན་ཟི། དེ་ཡིན་དུས་ད་ལྟ་གི་ཁུར་ཀ་ཡ་ར་དེའི་ནགས་སང་ཟིག་ག་ད་ཡོང་ནི་ད་ཅིག་ཧ་ར་ཐག་འདྲ་བོ་ཉེ་ཤེས་ཟིག་གི་ཅིག་བལྟས་ནི་དེ་ཡིན་ཟི་ད། དེ་ཡིན་རུང་ད་དེའི་སྒོ་ཕྱི་ཁྱིམ་སོ་ཅིག་ཞི་མོ་ཟིག་ཡར་འགྱོ་མར་འགྱོ་ཡེ་གི་འདུག་ཟི་ད། ད་ཁུར་གི་དགའ་རོགས་ཏག་ཏག་འོ་དེ་ད་ཅིག་ཡིན་མིན་ད་ད་དེའི་ཁ་ངོ་ད་དེ་སོ་ས་བོ་ཟི་ཧུ་གི་མི་རིག་ནི་གི། ད་ཁུར་ཀ་དེའི་ནགས་སང་ཟིག་གི་བསྡད་ད་ནི་ད་མི་འགྲིག་སྐབས་ཅིག་བསྡད་ད་ནི་ད། ད་ནུབ་མོ་མི་འགྲིག་ཡག་ཡིད་བཞིན་ད་དེའི་ནགས་སང་ནས་མ་ར་བབས་ནི་ད། ད་ཧ་ར་དེའི་ཁང་ལ་དེའི་རྩ་ཡ་སོང་ད་དུ། ད་ལྟ་མོ་ཡིན་ནི་དེའི་སྒེའུ་ཁུང་ནང་ནས་ཧ་ར་ད་ཞིག་བལྟས་ཟི་ད། ད་ནུབ་མོ་མྱེ་འབར་གོ་ནོ་མྱེ་འོད་ནས་ཧ་ར་ད་ས་བོ་ཡིན་ནི་རིག་ཟི་ད། ད་ཁུར་གི་དགའ་རོགས་གི་ཞི་མོ་དེ་ཡིན་ནི་མི་ཚད་གི། ད་ཞི་མོ་ཞ་ཡི་ཟི་སོ་ཡོད་ནི། ད་ཞ་ཡི་སོ་ཆེ་ཟིག་ག་ལོག་བསྡད་ཡོད་ནི། ད་དེ་གི་ཞ་ཡི་བང་ནི་ད། ད་སྒོ་ཁ་ན་བསྡད་བསྡད་ཡོད་ཟི་ད། ད་རང་ཁུར་གི་ས་བོ་ཟི་རིག་ཟི་ད། ད་སྔུན་ན་ཁུར་གཉིས་ཀ་འགྲོ་གི་འདུག་ནི་སྐབས་གི། ད་ཁུར་གི་དགའ་རོགས་གི་ཞི་མོ་དེའི་ངོ་དེ་ད་གཅིག་གི་ཟི་ག་འགྱུར་མེད་ནི་སྔུན་ཨ་ནེ་ངོ་ནས་ཟི་ཡིན་ནི། ད་དེ་ཡིན་ནི་ཡོད་ཟི། ད་ད་གི་རང་ཁུར་ཀ་གདང་ནི་སེམས་ཟི་སྡུག་རྒྱུ་ཟིག་ཞིག་ཡོང་ཟི། ད་དེའི་སྒེའུ་ཁུང་དེའི་རྩ་ནས་ད་མ་ར་ས་བསྡད་དུ་ནི་ད། ད་དེ་ནས་ངུ་ངུ་ནི་ད་མྱིག་ཆུ་ཟི་ཧུད་ཧུད་དུ་ནི་ད། ད་ལྟ་གི་ཡང་ཡར་ར་ལངས་ནི་ད་ད་ནང་ཧ་ར་རེ་བལྟས་ནི་དེ་ཡིན་ན། ད་ཞི་མོ་ར་ཅིག་སེམས་ཟིག་ག་ད་ཅིག་སྐད་ངར་དུ་ཡོད་ག་དེ་ཅིག་འདང་རྒྱག་འདུག་ས་དུ་ཡོད་ག་བསམ་ཁྱེར་གི། ད་ཅིག་ལྟ་ས་གཅིག་གི་བལྟས་ནི་ད། ད་དེ་ཞ་ཡི་དུ་བང་ནི་ད། ད་དེ་རིགས་ནི་འདང་རྒྱབ་ནི་འདུག་འདུག་ནི། ད་ཁུར་ཀ་ཧ་གི་ཅིག་སེམས་ཟིག་ག་ཧ་ལས་པའི་སྡུག་རྒྱུ་ཟིག་ཡོང་ནི། དེ་མི་ཟིག་ཡིན་ཟི་ད། ད་ཡིན་ན་ར། ད་ཅང་འདུག་འདུག་ས་ད་དུ་ཡོད་ནི་མ་རེད། ད་མི་ཡོང་ཁ་མེད་རེད། ད་དུ་ཡིན་ནི་ད་དེ་ཁང་ལ་དུ་ད་ད་དེ་ནགས་རྩྭ་དུ་ཡར་བཞི་དེ་ས་ཆ་དུ་ཁུར་གི་སེམས་ཟིག་གི་སྐྱུར་མི་ཐུབ་བས་ན་ཅིག་འཐོག་འདྲ་འདྲ་འདུག་ས་ཟིག་ཡིན་འཇག་ཟི་ད། ཡིན་ན་ར་ད་མི་སྐྱུར་ཁ་མེད་རེད། སྐྱུར་ནི་དུ་ཡི་ད་དུ། ད་མ་ར་དེ་ས་ཕྱོགས་མ་ཡི་ཟིག་ག་སོང་ནི་ད། ད་དུ་དུ་ཅིག་དུ་ཟི་ན་ཅིག་ད་ཅིག་སྡེ་བ་འདྲ་དེ་མི་གི་ནང་ན་ད་ཅིག་ཚོང་བ་འདྲ་འདྲ་ཅ་ལག་འདྲ་འདྲ་དེ་མི་ཅིག་བཙོང་རྒྱུ་འདྲ་འདྲ་ཉོ་རྒྱུ་འདྲ་འདྲ་དེ་མི་ཡོད་ས་ད་དེ་མི་ཡོད་སོག་གི། ད་དུ་ཟིག་གི་ད་ཁུར་གི་འཁྲིག་ཟིག་ག་དཔེ་མི་ཡག་པ་ཟིག་གི་གཉིས་ཉོས་ནི། ད་ཁུར་གི་རྒན་མོ་འཁྲིག་ཟི་ད། ད་ད་ལྟ་གི་ཁུར་གི་དགའ་རོགས་ཅན་པོ་ཞི་མོ་འཁྲིག་ཟི་ད། ད་འཁྲིག་གཉིས་ཉོས་ནི། ད་དགའ་རོགས་ཅན་པོ་ཞི་མོ་དེ་བཞིན་གྱི་འཁྲིག་ཏུ། ད་ཅིག་ནང་ཀ་ར་རེ་ད། ད་ཡང་ཅིག་ཅ་ག་རེ་ར་གི་རི་གི་རེ་ཉོས་ནི། ད་ད་ཅིག་འཁྲིག་གི་ཧ་ར་སྐྱེ་ཡག་ཟི་ཡིན་ནི། སྐེ་རགས་ཟིག་གི་བསྡམ་ཡག་ཟི་ཡིན་ནི་ད། ད་དེ་ནས། ད་ཕྱིར་ར་དེའི་དགོན་པ་དེའི་ནང་སོང་ད་དེ་དགོན་པ་དེའི་ནང་ད་ཁུར་ཀ་སྔུན་ན་འདུག་འདུག་འདུག་ན། ད་དེ་མིན་ནི་དགེ་ཕྲུག་ཟིག་ག་ད་ཅིག་ཁུར་ཀ་ངོ་ཤེས་ཟིག་དེ་མིན་ཨ་ཁུ་ཟིག་ག་ཆུང་ཆུང་ཟིག་ཡོད་ཙི། ད་དེ་གི་དེ་དགེ་ཕྲུག་དེ་ཁྱོད་ད་ནི་ད། ད་ཕྱིར་ར་ཡང་ད་ད་གི་ཆུ་བོ་ཟམ་གཅིག་གི་ད་དེའི་མཐའ་གི་ཐག་ཉེ་ཟིག་ག་ཡོང་ད་དེ་ནི་ད། ད་དེ་གི་དེ་དགེ་ཕྲུག་དེ་བརྫིས་ནི་ད། ད་འདིའི་འཁྲིག་དེ་ཁྱོད་ཁྱེར་ར་སོང་བ་དེ་ད་ཡུལ་གི་ཟམ་སྲུང་གི་ཁང་ལི་དེའི་ནང་ན། ད་ཞི་མོ་ཟིག་ཡོད། དེ་ཞི་མོ་དེ་ཁྱོད་འདི་ཕྱི་ནས་བཏོན། ཁྱོད་དེ་གི་འདི་མོ་སུས་བྱིན་ཐ་སུས་བསྐུར་ནི་རེད་ཟེར་ན། ད་ཁོ་དེ་དགོན་པའི་མཐའ་ཟིག་གི་དེར་ཡིན་ནི་ཁོའི་ལག་གཅིག་གི་བཞག་ཐ་ཁྱོད་ཕྱི་ནས་བཏོན། ཁྱོད་འདི་གོན། ད་འདི་ན་ཟ་རྒྱུ་རེ་ཡོད། ཁྱོད་ཟོ། དེ་ཟེར་གི་དེ་བཟོས་ཞོག་མིན་གི་དེ་གི་ཁོའི་ལག་འཇོག་ནོ་སུ་ཡིན་ཁོ་ར་ཅང་ས་བོ་ཟིག་མ་ཤེས་ཐ་མི་ཤེས་གི་བཟོས། ཁྱོད་ཁོའི་དེར་ཡིན་ནི་བཞག་ནི་རེད། དེ་གི་འཇོག་ནོ་དེ་འདི་མི་ཟེར་གྱི་ནི་ཁྱོད་ཧུ་གི་མ་བཤད། དེ་ཟེར་ད་དེ་ད་ལྟ་གི་འཁྲིག་ཏུ་སྐེ་རགས་གི་སྡོམ་འདབ་ཟེར་ད་དེ་ད་དེ་དགེ་ཕྲུག་དེའི་ལག་བཞག་ནི་ད་ཁུར་གི་དགའ་རོགས་དེ་སྐྲ་གབ་ཅིག་དང་། དེ་ནས་ད་ཁོས་ཐག་རིང་ཟིག་གི་མཉམ་མི་འཇོག་ས་ཟིག་གི་བལྟས་ནི་དེ་ཡིན་ན་བསྡད་ནི་ཡིན་ད། ད་དེ་དགེ་ཕྲུག་དེ་སོང་ནི་ད། ད་དེ་ཁང་ལི་དེའི་སྒོ་ནས་ད་དེ་ཞི་མོ་དེའི་ལག་འཁྲིག་ཏུ་བཞག་ནི་ད་དེ་ཡིན་ན་ཐོན་ཁྱེར་འོང་ཐ། དེ་ནས་ད་ཁོ་སུ་ར་ཡོང་ན་དགེ་ཕྲུག་དེ་ཁོང་གཉིས་ཀ་ཐུག་ནི་དེ་ཡིན་ན་ད་དགེ་ཕྲུག་དེས། ད་ཞི་མོ་དེ་ཁོ་ཟེར་གི་ད་ད་འདི་ཁྱོད་ལག་སུས་བཞག་ཐ་སུས་བསྐུར་ནི་རེད། དེ་ཟེར་ནི་ཁོ་དྲིས་ཐ་ད། ཁོས་ད་ཁྱོད་རྫུས་ཟེར་རྒྱུ་ཨ་ནེ་ངོ་ནས་རྫུས་དང་ད་དགོན་པའི་མཐའ་ནས་ད་དེར་ཡིན་ནི་ཁོའི་ལག་ཅིག་གི་བཞག་ཐ་ད་སུ་ཡིན་ནི་ཁོས་ར་ཅང་ཉན་པར་དཔེ་མེད་ཙམ་མ་བཞག་ད་འདི་འཁྲིག་ཏུ་ཁྱོད་ཕྱི་ནས་བཏོན་ཟེར་གི་འདི་འཁྲིག་ཏུ་ཁྱོད་གོན། ད་འདི་ཁུག་ན་ཟ་རྒྱུ་རེ་ཡོད། དེ་ཁྱོད་ཡིན་གཅིག་མིན་གཅིག་གི་ཟོ། དེ་ཟེར་ནི་ད་ཁོ་བསྐུར་ཐ། དེ་ཟེར་ནི་ཡིན་ད། ད་མོའི་ཕ་མ་གཉིས་ཀྱིས་བསྐུར་ནི་ཡིན་རྒྱུ་རེད། དེ་ཟེར་གི། དེ་ཡིན་ནི་ད་ད་འཁྲིག་ཏུ་མར་གི་ཁྱེར་ནི་ད་ཡ་ར་ད་དེ་ཁང་ལ་དེ་ན་བུད་ཐ། དེ་ཟེར་ནི། ད་ལྟ་གི་ཁོའི་དགའ་རོགས་དེ་ལག་ཁོའི་དེ་འཁྲིག་ཟི་ད། ད་ཅིག་ཟ་རྒྱུ་རེད་དེ་མི་ཟི་ཐང་ཐང་ཐ། དེ་ནས་ད་ཁོ་ཡིན་ན་ད་ཕྱིར་ར་འགྱོ་དགོ་ནི་རེད། ཡིན་ན་ད་ཁོའི་དེ་དགའ་རོགས་དག་གཉིས་ཀི་རིག་བཏང་ནི་གི། ད་ཧ་གི་ཁོའི་དེ་དགའ་རོགས་དེ་སྐྱུར་ནི་ཧ་གི་འགྱོ་མི་ཐུབ་གི། ད་མུར་ཀ་མ་ཟེ་ད། ད་མུར་ཀ་བསྡད་དོ་སི་དེ་ཁང་ལ་ད། ད་དེ་ནགས་མཐའ་ཡར་བཞི་དེ་ས་ཆ་དེ་ཁོའི་སྐྱུར་ནི་འགྱོ་འགྱོ་དེ་ཧ་གི་སེམས་གི་མི་ལོང་ཡ་ནི་ད། ད་ཁོ་ཧ་གི་དེའི་ཕྱོགས་ཟིག་གི་ད་ཕྱིར་ར་ཁོ་ཧ་གི་འགྱོ་མི་ཐུབ་ནི་དེ་མི་ཟིག་ག་ལོག་ད། ཡིན་ན་ད་ཁོའི་འདང་ཟིག་བརྒྱབ་ནི་དེ་ཡིན་ན། ད་ཁོ་འགྱོ་དགོ་ནི་རེད། ད་ཅི་ག་མི་འགྱོ་ཁ་མེད་དེ་ད་ཐབས་ཤེས་གཞན་ཟིག་ཅི་ག་ཡོད་ནི་མ་རེད། ཡིན་ན་ར་ད་ཁོ་དོ་དགོང་ཡང་འདི་ཟིག་གི་འདུག་འཇོག་ཨ། འདི་ཟིག་གི་བསྡད་དེ། སང་ཉིན་ཡང་ཡ་ར་དེའི་ནགས་སང་ཟིག་ག་སོང་ནི་ད། ད་མུར་གི་ཆི་ཟིག་ཡ་གི་ཆི་ཟིག་ལས་གི་དེ་སོ་ཅིག་མ་ར་ལྟ་ཡག་ཟིག་ཡིན་ནི། ད་དེ་ཡི་ད་དེ་དེ་གི། ད་ཁོ་ཕྱིར་ར་ཡོང་ཚུགས་འདྲ་བོ་ཡིན་ནི་ད། ད་ཡུལ་བས་འགྱོ་དགོ་གི་དུ་བསམ། དེ་ནས་ད་དེ་ནུབ་མོ་ཡང་དུ་ཟིག་གི་བསྡད་དང་། དེ་ནས་ད་ཁོ་ཕྱིར་ཉིན་ད་ཡ་ར་ཡང་དེ་ཆུ་བོ་ཟམ་གཅིག་གི་མཐའ་ཁ་གི་ད་ནགས་ཟིག་ཡོད་རྒྱུ་དེའི་མ་ར་མར་ནང་གི་ད་ནགས་མཐའ་ཟིག་ག་ད་ཡ་ར་དང་མོ་ཡིན་ནི་ཡོང་ནི་དུ་ཟིག་གི་བསྡད་དུ་དུ་ཡིན་ནི་ད། ད་ས་མཚམས་ཟིག་ག་མིར་ཀ་དེའི་ཁང་ལི་དེའི་ནང་ནས་ད་མ་ར་སྒོ་བུད་ནི་ད། ད་ལག་ག་ཅིག་ཐག་པ་ཟིག་བཟུང་ཅིག་དུར་གི་ད་དུ་ད་ཡ་ར་དེ་ནགས་གསེང་གི་ང་འགུལ་བཏང་ཐལ། དུ་དུ་ད་ཁོའི་སེམས་ཟིག་ག་ཡ། ད་འདི་ནགས་གསེང་གི་ང་ནང་འབུད་ཤིང་འཐུ་ནས་འགྱོ་ནི་ད་རེད། དུ་ཡིན་ན་ཧ་ར་ཐག་ཉེ་ས་ཟིག་ག་སོང་ནི་ད། ད་ཁོའི་ལྟ་ཡག་ཟིག་ཡེད་དགོ་གི་དུ་བསམ་ནི། ད་ལྟ་གི་ཁོ་དེ་ནགས་གསེང་ནས་སི་ར་ད་དང་མོ་ཡིན་ནི་ད་མིར་གི་ཅི་ཧུ་གི་མི་གོ་ནི་ད་མཉམ་མི་འཇོག་ནི། ད་དེའི་ཚིག་ག་འདྲ་བོ་ཡི་ད་དུ་ཁོ་ད་ཧ་ར་གསང་ཆ་ཀ་བརྒྱུད་དུ་ནི་ད་ནགས་དོང་ཆ་གི་ཧི་ག་ད་ལེབ་བཞུར་གི་སི་ར་བལྟས་ནི་དེ་ནི་ཡོང་ནི་ད། ད་ཧུ་གི་ནགས་གསེང་ཟིག་ན་འབུད་ཤིང་འཐུ་ནི་དེ་ཡིན་ནི་ད་དོ་གི་ད། ད་གི་ཁོ་སི་ར་ཅིག་ཐག་ཉེ་ཟིག་ག་བཅར་ནི་ད། ད་ནགས་དོང་ཟིག་གི་ཧག་ནས་སི་ར་ད་དཔེ་མེད་གི་ས་བོ་རིག་ས་ཟིག་གི་བལྟས་ནི་དེ་ཡིན་ནི་ད་ནི་ད། ད་ད་གི་མིར་གི་འབུད་ཤིང་ཟིག་ག་ཅིག་འཐུ་ཅིག་འཐུ་དུར་གི་ད་དུ་ས་མཚམས་ཟིག་ག་འབུད་ཤིང་དུ་ཆོ་དེ་སྤུངས་ནི་བཞག་ད་དུ་ནི་ད། ད་དེ་རྩིབ་ཟིག་ན་རྡོ་ཆེ་ཟིག་ཡོད་གི་ད། དེའི་རྡོ་དེའི་ཐོག་ག་བསྡད་དུ་ནི་ད། ད་ཧ་ར་ཐག་རིང་རིག་གི་བལྟས་ནི་ད་དེ་ཆུ་ཆེ་བོ་དུ་ཆུ་བོ་ཟམ་གཅིག་གི་དེ་ཧར་ངོ་ཚ་རིག་གི་བལྟས་ནི་ད་དེ་ཡིན་ནི་འདུག་གི་ད། ད་མིར་གི་ལག་མགོ་ན་ད་སྔུན་ན་ཁོའི་ཁོང་གཉིས་ཀ་དེར་ཡིན་ནི་ཉོ་ཁྱེར་ཡོང་རྒྱུའི་དངུལ་གི་གདུག་གི་ཆ་ཟིག་ཡོད་རྒྱུ་དེ་གདུག་གི་དུ་སོ་ལག་མགོ་གོན་འདུག་གི་རིག་གི་འདུག་གི་ད། ད་དེ་ནས་ཧར་ངོ་ཐ་རེ་བལྟས་བལྟས་ནི་ས་མཚམས་ཟིག་ག་ད་མིར་གི་ལག་མགོ་གི་གདུག་གི་དེ་བལྟས་ནི་ད་གདུག་གི་དུ་ལག་པ་གི་ཧུར་ནི་ད་ད་ཅིག་ངོ་སོ་ཡ་ར་མ་ར་ཅིག་ཧུར་ནི་འདྲ་འདྲ་དེར་ཡིན་ནི་ཡང་དེ་བལྟས་ཡང་དེ་བལྟས་གདུག་གི་དུ་ཅིག་ཧ་ར་ཧུར་རེ་རེ་ཡི་ལག་མགོ་ཡ་ར་གོན་འདེབས་རེ་ཡི་དེར་ཡིན་ནི། དེ་ནས་ཡང་ཧ་ར་ཧུ་གི་ཆུའི་ཧར་ངོ་ཐ་རེ་ནི་རེ་བལྟས་ནི་དེ་ཡིན་ནི་འདུག་གི། དེ་ནས་ད་ཁོ་དེ་ནས་སེམས་ཟིག་སྐྱོ་རྒྱུ་ཟིག་ཡོང་གི་ད་ཅིག་ཁོས་ཅིག་བཤད་ན་ད་ཅིག་བཤད་མི་ཤེས་ནས་སྣང་ཡིན་མཐའ་ཡ་སྐྱག་གི་དེ་མོ་གི་སྡུག་བསྔལ་ཆེ་ཟིག་ཁོ་ཡོད་གི། དེ་ནས་ད་ཁོ་ཕྱིར་ར་དང་མོ་དང་མོ་ཡིན་ནི་ད་སྐྱེ་དུ་ནི་ད། ད་ནགས་དོང་ཟིག་གི་ཧག་ནས་ད་ཁོས་ཅིག་མྱིག་ཆུ་ཟིག་ཧུ་དུ་ནི་ད་ཁོ་དེ་ནས་ངུ་ཡག་ཟིག་ཡིན་ནི་ད། ད་དེ་ནས་མ་ར་དེ་ནགས་རྩྭ་དེ་བབ་ནི་ཧ་ར་ཐག་རིང་སེ་ཟིག་གི་ཅིག་བལྟས་ནི་བསྡད་དུ་དེ་ཡིན་ནི་ད། མཚམས་ཟིག་ག་ད་འབུད་ཤིང་ཁུར་ལི་ཟིག་ཁུར་ནི་མ་ར་དེ་ནགས་མཐའ་དེ་བབ་ནི་ད། ད་མིར་གི་ཧ་ར་ཁྱིམ་མ་བུད་ཐལ། དེ་ནས་ནི། ད་ལྟ་གི་ཁོ་ར་སེམས་ཐག་འདྲ་བོ་བཅད་དུ་ནི་ད། ད་ལྟ་གི་ཁོ་ཕྱིར་ར་ཁྱིམ་མ་ཐོན་ཁྱེར་རུང་། དེ་ནས་ད་ཁོ་ཕྱིར་ར་ཁྱིམ་མ་ཐོན་ནི་ནི་ད་ད་ཁོའི་རྒན་མོ་ད། ད་རྒན་མོ་མ་རྒན་གཉིས་ཀ་ཡིན་ན་ར་ད་ཁོའི་དེའི་རྒྱུ་མཚན་དུ་སོ་ཆ་ཚང་བོ་བཤད་ནི། ད་ལྟ་གི་དེར་ཡིན་ནི་ཁོའི་ཕྲུ་གུ་གཉིས་ཉོས་ནི་ད་གཅིག་རྒན་མོ་ཉོས་ནི་གཅིག་ཁོའི་དེའི་དགའ་རོགས་དེ་ཉོས་ནི། ད་ལྟ་གི་དེའི་དགེ་ཕྲུག་ཟིག་ག་ད་ཁོའི་དེའི་ཕྲུ་གུ་དེ་ཧ་ར་སྐྱ་གབ་ཅིག་གི་དེ་ཡིན་ནི་ད། ད་ཁོའི་དེའི་དགའ་རོགས་ཞི་མོ་དེ་ལག་ར་ཐང་ཐ་ད་ལྟ་གི་མིར་ཀ་ར་སྐྱིད་དོ་གི་ཞ་ཡི་སོ་ར་ཆེ་ཟིག་ཡོད་གི་ད་དེ་ཡིན་ནི་དེ་ཟམ་གོ་དེ་ན་བསྡད་དོ་གི་དེ་ཟིན་ནི་ད་ལྟ་གི་ཁོང་ཆོའི་ཁ་བརྡ་ཡི་དེར་ཡིན་ནི། དེ་ཡིན་ནི་བསྡད་དུ་དེ་ཡིན་ན། ད་ལྟ་གི་ཅིག་ནམ་ཚན་འདྲ་བོ་ཧ་ར་འགོར་གི་འགོར་གི་དེ་ཡིན་ན་ད་ཁོའི་དེའི་ཞི་ལུ་དེ་ར་ད་ཡ་ར་ཡར་དུ་ཆེ་ཡོང་གོ་ནི་རེད་དེ་མོ་ཡིན་ནི། ད་ལྟ་གི་ཡང་ད་ཁོའི་དེའི་རྒན་མོ་དེ་ལུས་ར་ཞ་ཡི་ཡོད་གི། ད་ལྟ་གི་ཞ་ཡི་གཉིས་ཡོད་གི་རེད། དེ་ཡི་དང་ད་དེ་ཡིན་ནི། ད་བར་མཚམས་ཟིག་གི་ད་ཁོའི་ཡང་ད་ཁོའི་རྒན་མོ་ད་རྒན་མོའི་མ་རྒན་གཉིས་ཀ་བརྫིས་ནི་ད། ད་ཁོ་ཡང་དེར་ཡིན་ནི་ད་ཅིག་སྐོར་དུ་རྒྱག་ནས་བརྫིས་ན་ཁོ་རྒྱང་རིང་ནས་ཅིག་ལྟ་ནས་ཟིན་འགྱོ་གོ་གི་ཁོ་ཅིག་ལྟ་ཟིག་བསམ་གི། དེ་ཡིན་ན་ད་ཁོ་ཅང་ད་ཐང་ཅིག་ཚོང་འདྲ་དེ་མོ་རེ་ར་ཡོད་དུ་སོ་གི་ཅིག་གི་ཟིན་འགོར་ཤི་ཡ་ཆེ། དེ་ཡིན་ན་ད་གི་ད་ཁྱེད་གཉིས་ཀྱི་ཤུལ་ད་དུ་སོ་ནས་ད་ཞ་ཡི་སོ་ཧྲ་ལ་ཆེ་དེ་ཡིན་ན་ཨ་བ་གི་ཟིན་ད་ད་ད་ལུས་བ་ཧ་གི་ཁྱེར་ཀ་དེར་ཡིན་ན་སོང་དེ་ཟེར་གི། ད་གི་ཁོ་ཡང་སོང་ནི། ཡང་སོང་ནི་དེ་ཡི་དུས་ན། ད་ད་གི་ཆུ་བོ་ཟམ་གཅིག་གི་ད་དེའི་ཁ་གི་སྔོན་གི་དེའི་ནགས་གསེང་དེ་ནས་ད་ཁོས་མ་ར་ལྟ་དགོ་གི་བསམ་དེའི་ནགས་མཐའ་དེ་ཞིག་ཐོན་དུས་ན་ད་སྔོན་ནང་བཞིན་གི་ད་དེའི་ཟམ་སྲུང་དུ་སོ་འདུག་སའི་ཁང་ལ་ད་དེའི་ས་ཆ་དུ་སོ་ཚང་མ་ད་སྔར་ནང་བཞིན་གི་ལུས་ཡིན་ད། ད་ཞི་མོ་མེད་གི། ཞི་མོ་ད་དེའི་ད་ཟམ་སྲུང་དུ་ཆ་ཀ་ཚང་མ་སྤར་ནི་བུད་སོང་སི། ད་གནམ་ལྕགས་དབྱར་ཁ་ཐོན་བཏང་ནི་རེད། ད་ཟམ་མགོ་ནས་ད་མྱི་ཧ་ར་ས་ར་ངག་གོ་ནི་མ་རེད། ཟམ་ལངས་བཏང་ནི་རེད། ད་ད་གི་སྲུང་ནི་འདུག་གོ་ནི་མ་རེད། ད་དེ་ཡི་ད་དུ་ནི་ད་མེད་གི་ས་ཆ་དེ་ནས་སྤར་ནི་བུད་སོང་ཟིག་ཧག་གི། ད་གི་ད་ཁོ་ཅིག་མྱིག་གི་རིག་རྒྱུ་ཟིག་ཧག་གི་མ་ཡོད་ནི་རེད། ད་མ་ཡོད་དུས་ན་ད་ཁོ་དེ་ནས་མ་ར་སོང་མ་ར་སོང་ད་དེ་ཡི་སྐད་ཆ་དྲིས་དེ་རིགས་ཡིན་ན། ད་སྔོན་ན་དེ་ཟམ་སྲུང་བ་བསྡད་སྡོད་རྒྱུ་དེ་ཞི་ལུ་དག་ཟ་བ་དེ་གཉིས་ཀ་ད་མོ་ཟིག་ག་ཡང་དཔོན་པོ་ཟིག་གི་ད་ཅིག་ས་སྲུང་ཟིག་བརྫིས་ནས་ནི་ཅིག་སོ་བ་ཟིག་བརྫིས་ནས་ནི་དེ་མོ་ཟིག་ག་ད་ཡང་ཅིག་དེ་མོའི་ནགས་གསེང་ཟིག་ན་ད་དེ་མོའི་ས་སྲུང་ཆ་ག་འདུག་ས་བཟོ་ནོ་དེ་ཟིག་ག་མངགས་བཏང་ཡོད་ནི་རེད་བརྫིས་ནས་དེ་མོ་ཟིག་ཁོག་ཞིག་གོ་ཐལ། དེ་ནས་ད་ཁོ་སོང་ནི་དེ་ནགས་གསེང་དུ་ཡོད་ས་བོ་དེ་སྐད་ཆ་དྲིས་གི་དྲིས་གི་དྲིས་གི་ཡ་ར་སོང་ནི་དེ་ཡིན་ན་ད་ཡོད་གི་ཡང་དེ་མོའི་ཧ་ལས་པའི་ས་སྲུང་རྩིབ་ས་དེ་མོ་གི་འགག་མདོ་ཟིག་ན། ད་ཡང་དེ་རིགས་ནི་ས་སྲུང་ཆ་ག་འདུག་སའི་ཁང་ང་ཟིག་ཡོད་གི་ད། ད་དེའི་ནང་ནས་ད་ཡང་ཁོས་དེ་དགའ་རོགས་ཞི་མོ་དེ་མཚམས་མཚམས་མེར་སྒོ་བུད་དེ་དེ་རིགས་ནི་ཡོང་གི་ད་ཁོས་རིག་ཐལ། དེ་མི་ཚད་གི་མཚམས་མཚམས་མེ་ད་ ད་དེ་ཁང་ལ་དེ་ནང་ནས་བུད་དང་ན་ད་དེ་ཧ་ན་ད་ཆུ་ཟིག་ག་དེ་མི་ཅིག་ཆུང་སེ་ཟིག་ག་ཆུ་མགོ་ཟིག་འདྲ་ཟོག་གི་ད་དེ་ཆུ་ལེན་ནས་ད་དུ་སོང་འགྱོ་གི། ད་དུ་སོ་ཚང་མ་ཁོས་རིག་ཐལ། དེ་ནས་ད་ཁོས་ལྟ་ཡག་ཟིག་ཡིན་ནི་དེ་ཡི་ད་ད་ཁོ་དེ་ནས་ཉིན་ཚིག་ཉིན་གཉིས་ཟིག་ག་བསྡད་དེ་ཉིན་དཀར་ཉིན་དཀར་ད་ཁོས་དེ་དགའ་རོགས་དུ་ཕྱི་སོ་རིག་གི་ཡོང་ནོ་དུ་སོ། ད་ཁོས་ལྟ་ཡག་ཟིག་ཡི་ད་དུ། ད་དུ་གི་ཁོ་ཡང་ཕྱིར་ར་སོང་ད་དུ་ནི་ད། ད་ཡང་ཅིག་མ་ར་ཅིག་ཚོང་རྒྱག་ས་འདྲ་འདྲ་ཁྲོམ་འདྲ་འདྲ་དེ་མི་ཟིག་ག་སོང་ད་དུ་ནི་ད། ད་དེ་ནས་ཅིག་ཁིར་ཀ་ཅིག་སྤྱིར་བཏང་གི་རྒྱུ་ནོམ་པ་ད་དུ་སོ་ཡོད་ནི་རེད། ཕྱི་ཤོ་ཡིན་ནི་རེད། དུ་གི་ད་ཅིག་ཚོང་རེ་ཧར་ཚོང་ཚུར་ཚོང་རེ་ཡོད་གི་དུ་སོ་ཅིག་ཚོང་རེ་བརྒྱབ་དུ་ཡི་ད་དུ། ད་བྱུ་རུའི་སྐེ་རྒྱན་ཟིག་ག་དཔེ་མེད་གི་ཡག་པ་ཟིག་གི་གཉིས་ཉོ་རྒྱུ་ཆུད་ཐལ། ད་ཁོས་དེ་བྱུ་རུའི་སྐེ་རྒྱན་དུ་གཉིས་ཀ་ཉོས་ནི། གཅིག་ཡིན་ན་ད་ཁོ་སྔར་གི་རྒན་མོ་དགོ་ནི། གཅིག་ཡིན་ན་ད་ཁོས་དེ་དགའ་རོགས་དེ་སྐེ། ཁོས་དེ་བྱུ་རུའི་སྐེ་རྒྱན་དག་ཞིག་ཨེ་ཐོག་ག་བསམ། དེ་ནས་ད་ཁོས་དེ་བྱུ་རུའི་སྐེ་རྒྱན་དུ་བཟུང་ནི་ད། ད་ཕྱིར་ར་བུད་སོང་། ཕྱིར་ར་སོང་ད་དུ། ད་ཁོས་དེ་དགའ་རོགས་ཞི་མོ་དག་བཟའ་བ་གཉིས་ཀ་བསྡད་དོ་ས་བོ་དེ་ཁང་ལ་དེ་མར་ནང་གི། ད་དེ་ནགས་མཐའ་དུ་སོང་ནས་ཁོས་བལྟས་ནི་དེ་ཡིན་ན་བསྡད་དུ་དེ་ཡིན་ན། ད་མིར་ཀ་ཧ་ར་ཆུ་ལེན་ནས་འགྱོ་གི། ད་དེ་ཆུ་ལེན་ས་བོའི་ལམ་ཁ་ཟིག་ག་སོང་ནི་ཅིག་བཞག་བཏང་ན་ད། ད་བྱུ་རུའི་སྐེ་རྒྱན་དུ་མིར་ཀ་ལག་ཐང་འགྱོ་གི། དུ་བསམ། དེ་ནས་ད་ཁོ་དང་མོ་ཡིན་ནི་འཇམ་ནི་རི་ཀ་མ་བྱི་ག་ནི་སོང་ད་དུ་ནི་ད། ད་མིར་ཀ་ཆུ་ལེན་གི་འདུག་ས་བོ་དེ་ཆུ་མགོ་དེ་ད་ཁ་ཏག་ཏག་གོ་དེ། ད་ཁོས་དེ་བྱུ་རུའི་སྐེ་རྒྱན་དུ་བཞག་ནི་ད། ད་དེ་ཡར་ནང་གི་ཧག་ཟིག་གི་ཁོས་མ་ར་བལྟས་བསྡད་ན། ད་དེ་ཆུ་མགོ་དེ་ཁ་སྐེ་རྒྱན་བཞག་དོ་ནོ་དུ་རིག་ནི་དེ་མི་ཟིག་གི་ས་ཟིག་གི། ད་ཁོས་བལྟས་ནི་དེ་ཡིན་ན་བསྡད་ནི་ཡིན་ད། ད་ས་མཚམས་ཟིག་ག་ད་མིར་ཀི་ཟིག་ཐོག་ཟིག་བཟུང་ནི་ད་ཆུ་ལེན་ནས་ཐོན་བཏང་ཐལ་ད། ད་ད་གི་དེ་སྐེ་རྒྱན་དུ་རིག་བཏང་ཐལ། དེ་ནས་ད་མིར་ཀི་ཆུ་ཟིག་བླངས་དེ་ཡི་སྐེ་རྒྱན་དུ་ཡར་ལག་བླངས་ད་དུ་ནི་ད། ད་སྐེ་རྒྱན་དེ་བལྟས་བལྟས་ཡར་ལྟ་མར་ལྟ་ཡི་ཕྱོགས་གར་ལྟ་གར་བལྟས་བལྟས་ནི་དེ་ཡི་གི་ད། ད་ཅང་རིག་རྒྱུ་ན་ཡོད་ནི་མ་རེད། ཁོ་ནི་རིག་སྐབས་ཅིག་ཡོད་ནི་མ་རེད། ད་མིར་ཀི་ལག་མགོའི་ད་སྔ་ན་ཁོས་ཉོ་རྒྱུ་དངུལ་གི་སྡུག་གི་དུ་སོ་ད་དེ་ཉི་མ་ར་ཡང་ཁོས་ས་བོ་ཟིག་རིག་ནི་དེ་ཡི་ཐལ། དེ་ནི་སྡུག་གི་དུ་སོ་ར་ལག་མགོ་བཏགས་བསྡད་གི་ད། ད་མིར་ཀི་སྐེ་རྒྱན་དུ་ལག་བཟུང་ནི་ད་ཧ་ར་ཧ་རེ་ཟིག་ཡིན་ནི། ཅིག་དེ་ཡི་ད་ད་མིར་ཀི་ཁྱེར་ནི་ད་དེ་ཡིན་ནི། ད་ཧ་ར་དེ་ཁང་ལ་དེ་ནང་ང་བུད་ཐལ། དེ་ནས་ནི་ད་ཁོ་ར་ཞེ་བདེ་བཏང་ཐལ། ད་ལག་འཁྲིག་ཟིག་ཞོག་བཏང་ནི་རེད། སྐེ་རྒྱན་དུ་སྐེ་ཐོག་བཏང་ནི་རེད། ད་ད་གི་འགྲིག་བསྡད་གི། ད་ནི་ད་ས་ཕྱོགས་འདི་ཟིག་ག་འཁོར་ནི་ད། ད་ཅིག་ཧི་གི་མྱི་བདག་ཆ་ག་སེམས་མི་སྐྱིད་པ་ཟིག་ལས་གི་འདུག་མི་ཉན་བསམ། དེ་ནས་ད་ཁོ་ཤར་སེ་ཕྱིར་ར་ནང་ང་ཐོན་ཁྱེར་རུང་། ནང་ང་ཐོན་ཁྱེར་རུང་ད་ད་གི་ཁིར་གི་རྒན་མོ་ར་སྐེ་རྒྱན་ཟིག་ཉོས་དེ་ཡི་བཏང་བོ་ནི་རེད། ད་ད་གི་ཁིར་གི་རྒན་མོ་སྐེ་རྒྱན་སོབ་བཏགས་དེ་ཡི་ད་ད་གི་ཀེ་ལེ་ཡིན་ནི་ད་ཞ་ཡི་ཞིག་གོ་ར་ཡོད་བཏང་ནི་རེད། ད་ད་གི་གཉིས་ཀ་ཞི་ལི་ཞི་མོ་གཉིས་ཡོད་དེ་རིགས་ཡིན་ནི་ད། ད་དེ་རིགས་ཡིན་ནི་ཁོང་ཆ་ག་བསྡད་དུ་ནི་ད་དེ་ཡིན་ནི། དེ་ནས་ད་དུ་ཕྱིན་ཟིག་ག་ཁོ་ཚོང་བ་ཞིག་འགྱོ་དགོ། ཁོ་ཚོང་བ་འགྱོ་སའི་ལམ་ཁ་དེ་ཡིན་ན། ད་ཁོ་དེའི་དགའ་རོགས་ཞི་མོ་དེ་གཉིས་ཀ་བཟའ་བ་གཉིས་ཀ་ད་ཧུ་ན་ས་སྲུང་ཟེར་ན་སོ་བ་ཟེར་ན་དེ་མི་ཟིག་ག་བསྡད་དོ་ས་བོ། ད་ཁོ་བྱུ་རུའི་སྐེ་རྒྱན་བྱིན་གི་འདུག་ས་བོ། དེའི་ས་ཕྱོགས་དེ་ཁོ་བུད་དུ་ནི་ད་འགྱོ་དགོ་གི། དེ་ཡིན་ན་ཁོ་ད་ས་ཕྱོགས་དེ་ཐོན་དུས་ན། ད་ཁོའི་དགའ་རོགས་ཞི་མོ་དེ་ཆད་གི་ཡོད་ད། ད་ཅིག་ཡ་ར་གཉིས་ཀ་རེ་ཨེ་རིག་ག་དུ་བསམ། ད་དེ་གཉིས་ཀ་འདུག་ས་བོའི་ཁང་ལི་དེ་མར་ནང་གི་མུ་གི་ནགས་མཐའ་ནས། ད་ཁོས་ཅིག་མ་ཧྲུ་ནི་ད་ཅིག་བལྟས་ནི་བསྡད་དེ་དེ་ཡིན་ནི་ཡིན་ད། ད་ཧ་གི་ས་ཆ་དེ་ན་མྱི་ཟིག་མེད་གི། ད་དེ་ཁང་ལི་དེ་ནང་ང་ཅིག་ས་སྲུང་འདྲ་འདྲ་སོ་བ་འདྲ་དེ་མི་འདུག་ནི་ཧི་གི་མྱི་མེད་གི། ཁང་སྟོང་རེད། ད་ཡ་ར་བལྟས་ན་ཤེས་གི། དེ་ནས་ད་ཁོ་སོང་ནི་ཞིག་བལྟས་ནི་དེ་ཡིན་དུས་ན་ད་ཆེ་ཡོད་ཧ་གི་ཅིག་ཅིག་ག་མེད་གི། དེ་གི་ད་ཁོ་དེ་ནས་ཧ་ར་སོང་ནི་ད། ད་ཁོས་དེ་ནས་ཅིག་ཁྱིམ་ཚང་འདྲ་འདྲ་དེ་མི་འདྲི་ས་རེ་ཆིག་གི་དེ་ཆ་ག་དྲིས་ནི་ད། ད་སྔོན་ན་དེ་ན་ཅིག་ས་སྲུང་འདྲ་འདྲ་སོ་བ་འདྲ་དེ་མི་འདུག་ནི་ཡོད་པས་དེ་མི་བཟའ་ཚང་གཉིས་ཡོད་ད། ད་ལྟ་ཅང་པོ་དེང་སང་དུ་མེད་ནི་ཨེ་རེད་གོ། དུ་ཟིན་ནི་དྲིས་ནི་ཡིན་ད། ཡོད་ནི་རེད། སྔོན་ན་དེ་ན་དེ་མི་ས་སྲུང་ཟིག་ག་ཞི་ལི་ཞི་མོ་བཟའ་བ་གཉིས་ཡོད། ད་ལྟ་གཉིས་ཀ་ཞ་ཡི་ར་གཉིས་ཡོད། ཞ་ཡི་དུ་སོ་ར་ཆེ་ད་ཡོད། དེ་མི་ཡིན་ཐ་ད། ད་ལྟ་གི་ཏོག་ཞག་མེད་གི། ད་ལྟ་གཉིས་གང་ཟིག་ག་སྤར་ནི་བུད་སོང་ཟིག་ད་ཧ་གི་རིག་རྒྱུ་མ་བ་དེ་སྐལ་བ་ཟིག་ཡིན། དེང་སང་དེ་ས་སྲུང་འདྲ་འདྲ་དུ་སོ་ར་ཅང་དགོ་དགོ་ས་མ་རེད། དུ་ཟེར་གི། དེ་ནས་ནི་ད་གང་ཟིག་ག་བུད་སོང་ནི་ར་ཧ་གི་མི་ཤེས་གི། ད་ལྟ་གི་ཁོའི་ཚོང་ད་དུ་སོ་ཅིག་རྒྱབ་ཚར། ཚོང་དུ་སོ་ཚག་ནི་ད། ད་སུ་ར་ཡོང་དུས་ན་ད་སྔོན་གི་དགོན་པ་དགོན་ཆེན་ཟིག་གི་ནང་ཁོང་གཉིས་ཀ་སྐོར་ར་ཡིན་འགྱོ་གི་འདུག་ས་བོ། ད་དེ་དགོན་པ་དགོན་ཆེན་དེའི་ནང་བུད་ད་དུ། ད་དེ་དགོན་པ་དེ་རྩིབ་གི་དགེ་བསྙེན་གི་དགོན་པ་དེའི་ནང་སོང་ད་དུ། ད་ཁོའི་དགའ་རོགས་ཞི་མོ་དེ་ཧ་མ་དེ་གཉིས་ཀ་ཞིག་འདྲི་དགོ་གི་བསམ་ནི་ད། ད་སོང་ནི་ཞིག་དྲིས་དུས་ན། ད་ཁོའི་དགའ་རོགས་ཞི་མོ་དེ་ཧ་མ་དེ་གཉིས་ཀ་ད་ཡང་དེ་དགེ་བསྙེན་གི་དགོན་པ་དེའི་ནང་ནས་མཚམས་མ་བསྡད་བཏང་འོག་ད་དེ་གཉིས་ཀའི་མཚམས་ལོ་གསུམ་མེ་ཧ་གི་བཀྲུ་རྒྱུ་མེད་ནི། དེ་མི་གི་མཚམས་ཐོབ་བཞག་བཞག་ནི་ད་ཧ་གི་ཐུག་ན་མ་ནི། ཁ་བརྡ་ཡིན་ན་མ་ནི་དེ་མི་ཟེར་རེད། ད་གི་ད་ཁོ་ཅིག་ཅིག་ག་ཐབས་ཤེས་ཧ་གི་མེད་གི། དེ་ཡི་ད་དུ་ད་ད་གི་ཡང་ཁོ་ཕྱིར་ར་རང་ཡུལ་བས་ཐོན་ཁྱེར་རུང་། དེ་མི་ཟིག་གི་ད་དེ་ཁོའི་དགའ་རོགས་གི་ཞི་མོ་དེ་གཉིས་ཀ་ཡིན་ན་ད་ཟམ་སྲུང་བ་འདུག་མར་དགོ་ནི་རེད། ད་དབྱར་ཁ་ཡིན་ན་ཟམ་མ་བླངས་འཇོག་ནི་རེད། ད་དེ་ཟམ་སྲུང་སོ་ཅང་ཡོད་ནི་ར་མ་རེད། དགུན་ཁ་ཡིན་ན་ད་ཡང་དེ་ཟམ་དེ་སྲུང་ནི་འདྲ་དེ་མི་དགོ་རུང་ཟམ་བཙུགས་རུང་གི། ད་ཡང་དེ་ཟམ་སྲུང་དུ་སོ་ར་ཅིག་ཆིན་དེ་ནས་རྗེ་རི་འདྲ་ཡག་གི་འདུག་ནི་རེད། ད་ཧུ་གི་ཅིག་ས་སྲུང་ཟིན་ན་སོ་བ་ཟིན་ན་དེ་ན་ནི་ད་ཧ་གི་འདུག་ནི་ད་དེ་མི་མ་བོ་དེ་སྤར་སོང་ནི་རེད། ཧ་མ་གཉིས་ཀ་ནི་ད་མཚམས་མེད་བསྡད་བསྡད་དེ་སྐད་ཆ་འདྲི་ས་མ་ཆད་ནི་རེད། ཁོང་ཆ་ཀ་འདུག་ས་བོ་བར་ཐག་ནི་རིང་ནི་རེད།